ཐུགས་རྗེས་ཀུན་ལ་མྱུར་གནས་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྣམ་པ་ཚང་མ་ལ་གུས་པ་རྣམ་པ་ཏཱ་ར་ངོས་ནས་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་དེ་རིང་འདི་གློ་བུར་དུ་ཨ་ནི་བརྙན་ཐུང་ཞིག་བཟོ་དགོས་ཡ་ཆགས་སོང་། ད་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག། ཨ་ནི་རྣམ་པ་ཚོས་བརྙན་ཐུང་འདི་མགོ་ནས་རྐུབ་བར་དུ་ངེས་པར་དུ་གསན་རོགས་གནང་། ཨ་ནི་དམིགས་བསལ་གྱི་ད་ཅིག་དཀྱིལ་མ་འདི་དང་རྐུབ་འདི་ནས་མར་གནད་འགག་ཆེན་པོ་དེ་འདྲ་ཞིག་སླེབས་ཡོང་གི་རེད། ད་འདི་གཙོ་བོ་ད་ལྟ་རྒྱ་ནད་ཀོ་བིད་19་གི་རྐྱེན་པས་ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་སྔོན་འགོག་གི་ཁབ་སླེབས་བསྡད་ཀྱི་ཡོད་རེད། ཝེག་སིན། དེ་དུས་ད་ནི་ད་འདི་ལ་ཅིག་གསར་འགྱུར་དང་ཉམས་ཞིབ་པ་དང་ཅིག་དངོས་ཡོད་ཀྱི་གནས་ཚུལ་སྒང་ནས་གང་ལྟར་འདི་ལ་ཞན་ཆ་ཕྲ་ལ་ཕྲན་བུ་ཅིག་མཐོང་བསྡད་ཀྱི་ཡོད་རེད། ཡོང་གི་ཡོད་རེད། དེ་ཡིན་ཙང་ནི་ད་ང་རང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་བཞུགས་མཁན་གྱི་ཨ་ནི་ཅིག་བོད་སྐད་མཁྱེན་མཁན་དང་ཨ་ནི་དོ་སྣང་གནང་མཁན་ཚོ་གིས་ངེས་པར་དུ་ཐུགས་ལ་འཇགས་དགོས་ཡག་གི་གནད་དོན་ཁ་ཤས་ཤིག་འདུག། རྩ་བའི་ཝེག་སིན་འདི་གིས་ག་འདྲས་ཡོང་གི་ཡོད་མེད་དེ་ཨ་ནི་རྒྱ་གར་གཞུང་ས་གནས་ས་ཐོག་རྒྱལ་ཁབ་སོ་སོ་གིས་འགྲེལ་བརྗོད་གནང་གི་ཡོད་རེད། ཡིན་ནའི་འདི་ལ་ཨ་ནི་དོ་སྣང་བྱེད་དགོས་ཡ་ཅིག་ཁ་ཤས་ཤིག་ད་ལྟ་མཐོང་བསྡད་ཀྱི་འདུག། ད་ལྟ་རྒྱ་གར་ནང་ལོགས་ལ་ཨ་ནི་ཅིག་སྔོན་འགོག་གི་ཁབ་དེ་བརྒྱབ་ནས་ད་ལྟ་བར་དུ་ཨ་ནི་མི་ཕལ་ཆེར་བཞི་ཙམ་ཅིག་རྐྱེན་ལམ་དུ་ཤོར་ཤག། ད་འདི་ཁབ་འདི་བརྒྱབ་ནས་ཡིན། ཡང་ཁབ་འདི་མ་བརྒྱབ་ཁོ་རང་ན་ཁབ་འདི་རྐྱེན་བྱས་ནས་ཡིན། ཁབ་འདི་མ་ཡིན་པ་ཡང་རྐྱེན་གཞན་དག་བྱས་ནས་ཡིན། གང་ལྟར་གསལ་པོ་ར་སྤྲོད་ཡོང་གི་ཡོད་མ་རེད། དེ་ཡིན་ཙང་ནས་ད་དེ་ཚོ་ཚང་མ་དོ་སྣང་བྱེད་དགོས་ཡ་གལ་ཆེ་ཤོས་ཅིག་ག་རེ་ཆགས་ཡོད་ཟེར་ན། ནམ་རྒྱུན་དུ་སྙིང་གི་ན་ཚ། སྙིང་གི་ན་ཚ་ཡོད་མཁན། སྙིང་གི་ན་ཚ་ངོས་འཛིན། ཨ་ནི་ཕྱི་ལུགས་སྨན་པ་གིས་བརྟག་དཔྱད་བྱས་ནས་སྙིང་གི་ན་ཚ་ངོས་འཛིན་ཐུབ་པ་དང་སྙིང་གི་གཤག་བཅོས་བྱས་པ། ཨ་ནི་ཡང་སྙིང་གི་ན་ཚ་ངོས་འཛིན་མ་ཐུབ་པ་ལ་ཡང་ཅིག་སྙིང་གི་དཀའ་ངལ་ཡོད་བསམ་པའི་སོ་སོ་དོགས་པ་ཡོད་མཁན་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་གཟབ་གཟབ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག། གཉིས་པ་དེ་ཁྲག་ཤེད་ཀྱི་ན་ཚ། ད་རྒྱུན་དུ་ཁྲག་ཤེད་ཀྱི་ན་ཚ་ཡོད་མཁན་ཚོ་གི་དང་ཁྲག་ཤེད་སྨན་ཟ་མཁན། ཨ་ནི་ཁྲག་ཤེད་ཡང་ས་མཚམས་ལ་ཡར་བརྒལ་བསྡད་མཁན་འོ་གང་ཟག་ཚོ་གིས་ཡིན་གཅིག་མིན་གཅིག་ཐུགས་ལ་གཅིག་བཞག་དགོས་ཀྱི་འདུག། དེ་ནང་བཞིན་གྱི་ཌའི་བི་ཊིས་ཟ་ཁུ་གཅིན་སྙིའི་ན་ཚ། རྒྱུན་དུ་ཟ་ཁུ་གཅིན་སྙིའི་ན་ཚ་ལ་སྨན་བཅོས་བྱེད་དང་བྱེད་མུས་ཚོ་དང་ཨ་ནི་ཟ་ཁུ་གཅིན་སྙི་གི་ས་མཚམས་བོར་ཌར་ལའིན་ལབ་རེད་པ། བོར་ཌར་ལའིན་སྨན་མ་ཟ་བ་བྱས་ད་ཟས་སྤྱོད་ཀྱི་ཡང་དོ་སྣང་བྱེད་མཁན་ཁག་ཅིག་ཡོང་གི་ཡོད་ར། འོ་དེ་ཚོ་དང་ཟ་ཁུ་གཅིན་སྙི་གསར་པ། འོ་འདི་ན་ཚ་འདི་གསུམ་ངེས་པར་དུ་གཟབ་གཟབ་གནང་དགོས་ཀྱི་འདུག། ངེས་པར་དུ་གཟབ་གཟབ་གནང་དགོས་ཀྱི་འདུག། ད་གལ་སྲིད་མི་གཅིག་ལ་སྙིང་གི་བརྟག་དཔྱད་བྱས་ནས་སྙིང་གི་ན་ཚ་མེད་པ་བྱས། ཨ་ནི་སོ་སོ་ནམ་རྒྱུན་དུ་གོམ་པ་རྒྱབ་དུས་ཙ་ནས་ཨ་ནི་བང་བསྡམས་བསྡད་ཡ། ཨ་ནི་ཅིག་སོག་པོ་ལ་སྔོ་ནག་ཕྲན་བུ་ཞིག་ཐོན་བསྡད་ཡ། ཨ་ནི་ནམ་རྒྱུན་དུ་དབུགས་བསགས་ཀྱི་ན་ཚ་མེད་པ། སོག་པོ་སྐྱོ་པོ་མ་ཡིན་པ། ཨ་ནི་ཅིག་ཡང་དམིགས་བསལ་གྱི་རྟགས་དེ་འདྲ་ཞིག་ཐོན་གྱི་འདུག་ན་སྙིང་བསྡམ་ཡ་ཟེར་ནས་ད་བང་དེ་ཚོ་བསྡམས་ནས་དཀའ་ལས་ཁག་བསྡད་མཁན་དབུགས་བསགས་བསྡད་མཁན་དབུགས་ཡང་སེ་ཡང་སེ་འཐེན་དགོས་ཡ་དེ་འདྲའི་ཡོང་གི་འདུག་ན་ཏན་ཏན་གཟབ་གཟབ་གནང་དགོས་ཀྱི་འདུག། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོས་གང་མང་མང་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། དེ་ཡིན་དུས་ད་ནས་ཨ་ནི་ད་ཅིག་ང་རང་ཚོ་མི་ཚང་མས་ཐུགས་སྣང་གནང་དགོས་ཡ་འདི་ད་ལྟ་སྙིང་གི་ན་ཚ་དང་ཁྲག་ཤེད་ཀྱི་ན་ཚ། ཟ་ཁུ་གཅིན་སྙི་ཌའི་བི་ཊིས་ན་ཚ། འོ་དེ་ཚོ་ཡོད་མཁན་ཚོ་གིས་ད་ལྟ་གི་རྒྱ་ནད་ཀྱི་སྔོན་འགོག་གི་ཁབ་འདི་ངེས་པར་དུ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་ཐག་གཅོད་གནང་རོགས་གནང་ཞུ་ཡ་ཡིན། རྩ་བའི་རྒྱལ་ཁབ་སྤྱི་ཡོངས་ལ་མི་མང་ང་གིས་ཁབ་འདི་བརྒྱབ་པ་ཡིན་ན་ན་ཚ་འདི་ཕལ་ཆེར་ཨ་ནི་རྩ་མེད་རང་བཞིན་གྱིས་བཏང་ཐུབ་ཀྱི་རེད། འདི་བཏང་བ་ཡིན་ན་ན་ཚ་འདི་ང་ཚོའི་རྒྱལ་ཁབ་ཀྱི་ས་ཆའི་ཉེ་འཁོར་ལ་མེད་པ་ཡིན་ན་ཨ་ནི་ཁབ་རྒྱག་དགོས་ཡ་ཟེར་ཆགས་ཀྱི་ཡོད་མ་རེད། བསམ་བློ་འདི་ཞིག་ཤེས་དགོས་ཀྱི་ཡོད་རེད། ཡང་མི་ཚོ་གིས་མ་འོངས་པར་ན་ཚ་འདི་སླེབས་ཡོང་བསམ་བསམ་གྱི་ཡང་བསམ་བློ་དེ་འདྲའི་འཁོར་ཡོང་སྲིད་ཀྱི་རེད། སྤྱི་ཚོགས་ཁོ་རང་ནང་ལོགས་ལ་ན་ཚ་མེད་པ་ཆགས་ཡིན་ན་ཁབ་འདི་དགོས་ཡག་ཟེར་ཨ་ཡོད་བསམ་བསམ་གྱི་ང་རང་གི་ཨ་ནི་དཔྱད་པ་དེ་འདྲའི་ཅིག་ཡིན། དེ་འདྲ་སོང་ཙང་ལྷག་པར་དུ་རྒན་པ་ཚོ་གི་ལོ་50་ནས་ཨ་ནི་50འི་སྒང་ལ་ཡོད་མཁན་ཚོ་ཁྲག་ཤེད་དང་ ཟ་ཁུ་གཅིན་སྙིའི་ན་ཚ་དང་སྙིང་གི་ན་ཚ་ཡོད་མཁན། ན་ཚ་འདི་གསུམ་ཡོད་མཁན་ཚོ་གིས་ངེས་པར་དུ་གཟབ་གཟབ་ཅིག་མ་གནང་བ་ཡིན་ན། ཏན་ཏན་ཡང་འདི་གི་རྐྱེན་བྱས་ནས་ཨ་ནི་སྙིང་རྩ་འགག་ཡག་དང་འོ་འདི་འདྲའི་ན་ཚ་ལ་དཀའ་ངལ་འཕྲད་པ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་ངེས་པར་དུ་ཨ་ནི་ཐུགས་ལ་འཇགས་རོགས་གནང་། འདི་གང་མང་མང་ཞིག་རྣམ་པ་ཚོས་བརྒྱུད་སྐུལ་གནང་རོགས་གནང་། འདི་ད་ལྟ་སྐབས་སུ་བབ་པ་གལ་ཆེན་པོ་ཞིག་ཆགས་བསྡད་ཤག་ཞུ་ཡ་ཡིན། ཐུགས་རྗེ་ཆེ།